Welcome back to Deep Platform. Please subscribe. ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། དེ་ནས་དེ་རིང་ཡིན་ན་དམིགས་བསལ་ང་ཚོའི་སློབ་བུ་རྣམ་པ་ལ་བཅར་འདྲི་ཐུང་ཐུང་ཅིག་ཟེར་གྱི་ཡིན། ལྷ་རུ་རྒྱལ་སོང་། ང་ཚོ་དགེ་སློབ་སློབ་ཁང་འདི་ནས་རྫོང་འདི་ཁྱོད་རང་ལ་ཚོར་སྣང་ག་འདྲ་འདུག་ཨོ་ལགས་སོ། དགེ་རྒན་ད་དགེ་རྒན་དྲིན་ཆེན་གྱིས་མི་ཚེ་ཕྱེད་ཀྱི་ཁྲོད་དཀའ་སྤྱད་འབད་བརྩོན་བྱས་པའི་ཁྲོད་དེ་ནས་ད་སློབ་མ་མང་པོ་ཞིག་དང་དུ་བླངས། གསོ་སྐྱོང་བཟོས། ད་ལྟ་གནས་མཆོག་ཉི་མ་ལྷ་སའི་ང་ཚོ་དགེ་སློབ་སློབ་ཁང་འདིར་གྱི་མཛའ་བོ་ཐོབ་དེ་གི་ག་དེ་ཆེན་མོ་ཐོག་ཏུ་ད་སློབ་མ་མང་པོ་ཅིག་ངོ་མ་ད་སོ་སོ་རང་ཉིད་མ་འོངས་མི་ཚེ་གི་ཁྲོད་དུ་ད་ཅི་ལམ་ཁ་ཨ་རི་ཅི་ཟིན་བསམ་ཡུལ་གྱི་འདས་པ་རང་རེད་འདུག་དགེ་རྒན་དྲིན་ཆེན་ད་བཀའ་དྲིན་ཆེ། དེ་འདྲ་ཤོད་ཀྱི་ཡིན་གི་སེམས་པ་སྐྱིད་པོ་འདུག་དེ་ནས་ང་ཚོའི་དགེ་སློབ་སློབ་ཁང་འདི་འདྲ་ཚོར་ཁྱོད་རང་ལ་ཚོར་སྣང་ག་འདྲ་འདུག་ལགས་སོ། དགེ་རྒན་ད་ང་ཚོ་དགེ་སློབ་སློབ་ཁང་འདི་འདྲ་ཅིག་འཛུགས་ཐུབ་པ་ནི་ང་རང་གི་བསམ་ཚུལ་ཡིན་ན་ད་དཔེ་མི་སྲིད་པ་ཧ་ཅང་ཡག་པོ་རེད་འདུག་བསམ་གྱི་འདུག་ཨོ་ཡ། ཨ་ནི་ཁྱོད་རང་ཡིན་ན་བསམ་ཚུལ་ག་འདྲ་འདུག་ང་ཚོ་དགེ་སློབ་སློབ་ཁང་དེ་འདྲ་འཛུགས་འདི། ཟེར་གི་ད་ང་ཚོ་དགེ་སློབ་ཚང་མ་ལོ་དེར་མཉམ་འཛོམས་བྱུང་དེ་ཧ་ཅང་དགའ་བོ་དང་སྐྱིད་པོ་འདུག་ཡ་ཡ། ཨ་ནི་ཁྱོད་རང་ཡིན་ན་ག་འདྲ་འདུག་ཚོར་སྣང་ང་ཚོ་དགེ་སློབ་སློབ་ཁང་དེ་འདྲ་འཛུགས། རེད། དགེ་རྒན་ད་ང་ཚོ་དགེ་སློབ་ཁང་བཙུགས་དེ་ནས་ད་སློབ་མ་ང་ཚོ་ཆུང་དུས་ད་ཕར་སློབ་སྦྱོང་ཡག་མོ་བྱེད་ས། དེ་ནས་ངེད་མ་འདྲ་ཚོ་ཉམས་མྱོང་ཡག་མོ་དེང་སང་ཉམས་མྱོང་སྦྱོང་ས་ཡག་མོ་ད་དགེ་རྒན། ཨོ་ཡ། ཚེ་རིང་། ཨོ་ཡ། ཨ་ནི་ཁྱོད་རང་ལ་ང་ཚོ་དགེ་སློབ་སློབ་ཁང་དེ་འདྲ་འཛུགས་འདི་ཚོར་སྣང་ག་འདྲ་འདྲ་བྱུང་གི་འདུག་ད་ང་མདོ་འཛིན་པ་ཞིག་ངོས་ནས་བཤད་ན། དཔེ་མི་སྲིད་པའི་དགེ་སློབ་སློབ་ཁང་ཚོ་གཞན་དག་གི་སློབ་ཁང་མ་འདྲ་བ་ཞིག་དེ་འདྲ་ཞིག་ལྷ་ས་ལ་འདུག་ད་དེ་ཡིན་ཚ་དུས་ད་ངོ་མ་དཔེ་མི་སྲིད་པའི་ཡག་པོ་ད་དེ་མ་ཚད་པ་གི་ད་ད་གཞན་འདྲ་གི་ན་ཚོང་གི་ཐད་ནས་ཡོད་གི་ན་ས་ཆ་ཁ་ནས་ད་མི་ནི་ཆུ་ཚོད་10པ་11ས་ཁ་ནས་ན་ཧ་ལམ་གང་འདྲ་ད་དེ་ཚ་དུས་ད་ཡག་པོ་ད་དཔེ་མི་སྲིད་པའི་ཡག་པོ་ད་ཚང་མ། དངོས་གནས་མང་ཚོགས་བཀའ་དྲིན་ཆེན་པོ་རེད་ད་ལས་ལྷ། བཀའ་དྲིན་ཆེན་པོ་རེད་ད་ངོ་མ། ཡ། ཁྱོད་རང་ལ་ག་འདྲའི་ཚོར་སྣང་འདུག་ང་ཚོ་དགེ་སློབ་སློབ་ཁང་འདི་འདྲ་འཛུགས། ལགས་སོ་ལགས་སོ། དགེ་རྒན་ང་རེད་ད་དཔེ་མི་སྲིད་པ་སེམས་ནང་དགའ་ཚོར་ཆེན་པོ་དང་དགེ་རྒན་དྲིན་ཆེན་གྱི་སྒྱུ་རྩལ་གྱི་གར་སྟེགས་ཆེན་མོ་འདི་འདྲ་ཞིག་འཛུགས་ནས་དེ་ནས་སློབ་མ་མང་པོ་ཞིག་གསོ་སྐྱོང་གནང་ལམ་སྟོན་གནང་ནས་དེ་ནས་དཔེ་མི་སྲིད་པ་དགའ་ཚོར་ཆེན་པོ་འདུག་མ་ཚད་ད་མདོ་དབུས་ཁམས་གསུམ་སྤུན་ཟླ་མང་པོ་ཞིག་གིས་དཔེ་མི་སྲིད་པ་རྒྱབ་སྐྱོར་ཤུགས་ཆེན་པོ་གནང་གི་འདུག་མུ་མཐུད་ནས་གནང་རོགས་གྱིས། བཀྲ་ཤིས་བདེ་ལེགས། ཨོ་ཡ། དེ་ནས་ཁྱོད་རང་ལ་ག་འདྲའི་ཚོར་སྣང་འདུག་ང་ཚོ་དགེ་སློབ་སློབ་ཁང་འདི་འདྲ་འཛུགས་ཏེ། ལགས་སོ་རྒན། ད་དགེ་རྒན་ཏིས་ཀ་ཅི་འདུག་ཟེར་དགེ་རྒན་ང་ད་ཤོད་ད་སྐད་ཆ་ཡག་པོ་མི་ཤོད་ད། ད་ལྟ་སློབ་སྦྱོང་འདུག་རེད་ད། དེ་འདྲ་མ་ཤེས་འདི་འདྲ་ཅིག་ག་རེ་བྱེད་ཀྱི་རེད། ཚང་མ་སློབ་སྦྱོང་འདུག་དེ་འདྲ་སྐད་ཆ་བཤད་ཀྱི་ཡིན། རྗེས་མ་ཕན་ལས་ག་ནས་སྐད་ཆ་ག་རེ་བཤད་དགོས་ན་ཕན་ལས་རྗེས་མ། མགྱོགས་པོ་ཤོད་ག་ཁྱོད་རང་ལ་ང་ཚོའི་དགེ་སློབ་སློབ་ཁང་འདི་འདྲ་འཛུགས་འདི་ཚོར་སྣང་ག་རེ་འདུག་ལགས་སོ་དགེ། ད་ང་དགེ་སློབ་སློབ་ཁང་ནང་གླུ་གཞས་ཀྱི་འཁྲབ་སྟོན་བྱེད་ཀྱི་བྱུང་བ་ང་ངོ་མ་སེམས་གཏིང་ནས་དགེ་རྒན་བཀའ་དྲིན་ཆེན་པོ་ཡིན་བསམ་ད་གི། ཧྲིལ་པོ་འབད་བརྩོན་ཡག་པོ། ཁྱོད་རང་ལ་ང་ཚོ་དགེ་སློབ་སློབ་ཁང་འདི་འདྲ་འཛུགས་འདི་ཚོར་བ་ག་འདྲ་འདུག་ལགས་སོ་དགེ་རྒན་དྲིན་ཆེན། ད་དགེ་རྒན་གྱིས་ད་ལྷ་ས་ལ་དགེ་སློབ་སློབ་ཁང་བཙུགས་ནས་གར་སྟེགས་ཁ་ལ་ད་ང་དང་ང་འདྲ་བ་གཞོན་ནུ་མང་པོ་ཞིག་དགེ་རྒན་གྱིས་གར་སྟེགས་ཁ་ལ་གསོ་སྐྱོང་བྱས། དེ་མ་ཟད་པ་དགེ་རྒན་དམ་པ་གི་དྲིན་ཕ་མ་ནང་བཞིན་གྱི་སློབ་མ་མང་པོ་ཞིག་ཞབས་སྐྱོང་བྱས་པ་ནི་ཉི་མ་རུས་པའི་གཏིང་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ་དགེ་རྒན། བཀའ་དྲིན་ཆེ། དེ་ནས་ད་མྱོང་ཚོར་ནི་དཔེ་མི་སྲིད་པ་ཡག་པོ་ས་ལ་འདུག་དགེ་རྒན། ཨོ་ཡ་ཨོ་ཡ། ཤུགས་ཡག་པོ་རྒྱག་ཨོ་ཡ་དགེ་རྒན། ཡ་ད་འདི་ནས་ང་ཚོའི་དགེ་སློབ་སློབ་ཁང་འདི་འདྲ་འཛུགས་འདི་ཁྱོད་རང་ལ་ཚོར་སྣང་ག་འདྲ་སྟེར་སོང་། ལགས་སོ་དགེ་རྒན་དྲིན་ཆེན། དགེ་རྒན་དྲིན་ཆེན་དེ་གར་སྟེགས་ཆེན་པོ་ནི་འཛུགས་འདུག་དགེ་སློབ་སློབ་ཁང་དེ་སློབ་མ་མང་པོ་གསོ་སྐྱོང་བའི་དུར་བའི་དུས་དུ་དཔེ་མི་སྲིད་པའི་དགེ་རྒན་སེམས་དགའ་མོ་ད། ཤུགས་ཡག་པོ་རྒྱོབ་ཤོག་ཨ། སོགས་གང་ཐད་ནས་ཁྱོད་ད་ར་དངོས་གནས་ཀྱི་ང་ཚོ་དགེ་སློབ་སློབ་ཁང་གི་སྤྱི་བཏང་མིག་དཔེ་ལྟ་ས་ཞིག་མོ་ཅིག་རེད་ལེ། དངོས་གནས་ཡིན་གོ་དངོས་གནས་ཡིན་ད། ཤུགས་ཡག་པོ་རྒྱོབ་ཤོག་ཨ། འདུག་ཚོར་སྣང་ང་ཚོ་དགེ་སློབ་སློབ་ཁང་འདི་འདྲའི་འཛུགས་འདི། ལགས་སོ་དགེ་རྒན། དེ་ནས་ད་དགེ་རྒན་དྲིན་ཆེན་གྱི་བཀའ་དྲིན་ལ་བརྟེན་ནས་ང་ཚོ་དགེ་སློབ་སློབ་ཁང་ལ་གར་སྟེགས་ཡག་པོ་དེ་འདྲ་བསྐྲུན་པ་སེམས་ཀྱི་རུས་པ་དེ་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན་དགེ་རྒན། ཤུགས་ཡག་པོ་རྒྱོབ་ཤོག་ཨོ་ཡ། ཡང་ཕར་རྒྱུག་ཁྱོད་རང་ལ་ཚོར་སྣང་ག་འདྲ་འདུག་ང་ཚོ་དགེ་སློབ་སློབ་ཁང་འདིར་འཛུགས་དུས། དགེ་རྒན་དྲིན་ཆེན། ཚོར་སྣང་ངོ་མ་དགའ་པོ་འདུག་ཕོ་ལགས་ད། ཚོར་སྣང་ངོ་མ་དགའ་པོ་འདུག་དེ་རྣམ་པ་ཀུན་ཏུ་གི་ངོ་མ་ཁོ་ད་དགེ་སློབ་སློབ་ཁང་སྒོ་ཕྱེ་ནས་ཟླ་བ་1གི་ཟེར་རེད་ཟེར། དེ་ནས་ངོ་མ་དེ་པ་ར་རེད། ད་རྒྱབ་སྐྱོར་མང་པོ་གནང་ཡིན་ཟེར། བོད་རིགས་ཀྱི་སྤུན་ཟླ་རྣམ་པ་གི་ད་རུང་མུ་མཐུད་དུ་ང་ཚོ་དགེ་སློབ་སློབ་ཁང་ལ་རྒྱབ་སྐྱོར་མང་ཟེར་ན་ར་སྤུན་ཟླ་རྣམ་པ། དེ་ནས་ང་ཚོ་གི་ཞབས་ཕྱི་ད་སོ་ཡག་པོ་མི་འདྲ་བློ་ཡིན་དེ་སོ། གཙོ་བོ་རྫས་ལས་འདྲ་ཆོག་རེད་ད། སྐད་གྲགས་ཆེ་གི་ཆེ་གི་ཁྱོད་རང་རེད་ད། ཁྱོད་རང་ཤུགས་ཡག་པོ་མ་རྒྱབ་ན་ཡོང་གི་མ་རེད་ཨ། ཨོ་ཡ་དགེ་རྒན་དྲིན་ཆེན། ཤུགས་ཡག་པོ་རྒྱག་དགོས་དངོས་གནས། ཨོ་གོ། དགེ་རྒན། ཡ་ཞེས་པ་ཁྱོད་ཚོར་སྣང་ག་འདྲ་འདུག་ང་ཚོ་དགེ་སློབ་སློབ་ཁང་འདི་འདྲ་འཛུགས་ཏེ། ཨོ་རེད་དགེ་རྒན། མི་བུ་དཀྱུས་མ་ང་དང་ང་ལྟ་བུ་གི་སློབ་མ་མང་པོ་ཟིག་འཚར་ལོངས་བྱུང་སའི་གི་གར་སྟེགས་དགེ་སློབ་སློབ་ཁང་འདི་བཙུགས་པ་དངོས་གནས་དྲང་གནས་ཀྱི་ང་རང་ཉིད་འདྲ་ཡིན་ན་སེམས་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། དགེ་རྒན་བཀྲ་ཤིས་བདེ་ལེགས། ཤུགས་ཡག་པོ་རྒྱོབ་ཤོག་ཨ། ཡ་ད་འདི་ན་ངས་དཔེ་ཡག་རེད་འདུག་རེད། ཁོ་རང་ལ་ཚོར་སྣང་ག་འདྲ་འདུག་ཅིག་འདྲི་ཨ། ཡ་ཉི་མ་ཁྱོད་ལ་ཚོར་སྣང་ག་འདྲ་འདུག་ད་དགེ་སློབ་སློབ་གྲྭ་ཁང་ཟེར་གར་སྟེགས་དེ་འདྲ་ཡིན་ན་དེ་ནས་སློབ་མ་མང་པོ་ཅིག་དེ་ནས་གསོ་སྐྱོང་བྱེད་ས་གི་དེ་ནས་གར་སྟེགས་ཡག་པོ་ཅིག་དེ་ནས་དངོས་གནས་དྲང་གནས་གི་དེ་འདྲ་རེད་དེ་དྲིས་ན་སྙིང་ཐག་པ་ནས་དགའ་བའི་རྗེས་སུ་ཡི་རང་ཞུ། བཀྲ་ཤིས་བདེ་ལེགས། ཡ་ལྷ་འཇུ་ཁྱོད་རང་ལ་ཚོར་སྣང་ག་འདྲ་འདུག་ང་ཚོ་དགེ་སློབ་སློབ་གྲྭ་ཁང་འདི་འདྲ་འཛོམས་འདི། ལགས་སོ་དགེ་རྒན། ད་ང་རང་གི་ཚོར་སྣང་ལ་ན་དགེ་རྒན་དྲིན་ཆེན་གྱི་འདི་དགེ་སློབ་གླུ་གར་ཁང་དུ་འཛུགས་ནས་ང་དང་ང་ལྟ་བུའི་སློབ་མ་མང་པོ་ཞིག་ཅིག་གླུ་གཞས་ཀྱི་ལམ་ཁ་ལ་འགྲོ་བསམ་པ་དང་དེ་ལ་ནུས་པ་གང་འཚམ་མ་ཐོན་པ་འདི་གསོ་སྐྱོང་གནང་མཁན་ད་འདི་གར་སྟེགས་འདི་ཁ་ལ་གསོ་སྐྱོང་གནང་ནས་འཛུགས་རྒྱུ་དེ་ལ་གཅིག་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་དང་། གཉིས་པའི་ཆ་ནས་ཡིན་ན་ད་དགེ་རྒན་གྱི་ལས་གཞི་འདི་བོད་གངས་ཅན་ལྗོངས་ལ་ཁྱབ་ཐུབ་པའི་དེ་ནི་ལྷ་ས་གི་གར་སྟེགས་མཛད་ན་འདྲ་ད་དགེ་སློབ་གླུ་གར་ཁང་དུ་འཛུགས་ཐུབ་པ་ལ་ང་རང་སློབ་མ་ཡང་གཅིག་མུ་མཐུད་ནས་དེ་ལ་འབད་བརྩོན་དང་ཤུགས་རྒྱག་རྒྱུ་ལ་ང་ཚོ་གི་འོས་འགན་རེད་ད་བསམ་པའི་བསམ་བློ་དེ་རིགས་ཀྱི་འོ་དགེ་རྒན། ཨོ་ཡ་ཚེ་རིང་ད་ཤུགས་ཡག་པོ་རྒྱག་ཁོ། འདི་རེད་ཡ། ཡག་པོ་མི་ཆེ་ན་ང་སྐད་གི་དགེ་སློབ་གླུ་གར་ཁང་འདི་འདྲའི་འཛོམས་ཚོར་སྣང་ག་འདྲ་བྱུང་། ནི་ང་ཚོ་དགེ་སློབ་གླུ་གར་ཁང་འཛོམས་ནས་ད་བར་དུ་ལ་ཞི་མི་རྣམ་པ་རྒྱབ་སྐྱོར་དང་ཐུགས་ཁུར་གང་མང་གནང་སོང་། དེ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡོད། ད་རུང་མུ་མཐུད་ནས་རྒྱབ་སྐྱོར་དང་ཐུགས་ཁུར་གང་མང་གནང་རོགས། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཡ། དེ་ནས་རིན་ཆེན་ལྷ་མོ་ཁྱོད་འདྲ་ཡིན་ན་ང་ཚོ་དགེ་སློབ་གླུ་གར་ཁང་འདི་འདྲའི་འཛོམས་ནས་ཚོར་བ་ག་འདྲ་འདུག་ད་ང་ཚོ་དགེ་སློབ་གླུ་གར་ཁང་ནི་གླུ་གར་ཁང་གཅིག་ལ་མ་འདྲ་ཟིག་ང་ཚོ་དགེ་སློབ་ཚང་མ་དེ་འཛོམས་འདི་ཧ་ལས་པ་སེམས་ཁམས་སྐྱིད་པོ་འདུག་མ་ཚད་པ་ལ་དགེ་རྒན་དྲིན་ཆེན་གྱིས་ང་ཚོ་སྒྱུ་རྩལ་གྱི་ཕྱོགས་ནས་འདི་འདྲ་ལམ་སྟོན་ཡག་པོ་ཅིག་གནང་བ་ལ་སེམས་གཏིང་ནས་བཀའ་དྲིན་ཆེ་ཞུ་བ་ཡིན་ལགས། ད་ཤུགས་ཡག་པོ་རྒྱག་ཁོ། དངོས་གནས་དྲང་གནས་ཀྱི་ང་ཚོ་གི་དགེ་སློབ་གླུ་གར་ཁང་ནང་ནས་ད་ཚོར་སྣང་ག་འདྲ་བྱུང་། དཔེ་མི་སྲིད་པའི་གར་སྟེགས་ཡག་པོ་དང་དེ་ནས་སྤུན་ཟླ་ཚང་མས་རྒྱབ་སྐྱོར་ཡག་པོ་གནང་ད་བཀའ་དྲིན་ཆེ། ལགས་སོ་ལགས་སོ། ད་ཤུགས་ཡག་པོ་རྒྱག་གི་རེད་ད། ད་ངའི་སློབ་སྐལ་བཟང་ལྷ་མོ་ས་ད་ཆུ་དམར་ནས་ཡོང་ལ་རེད། ས་ཐག་རིང་ནས། དེ་ད་དེ་རིང་ཐེངས་དང་པོ་རེད་ང་ཚོ་དགེ་སློབ་གླུ་གར་ཁང་ལ། དེ་ནས་ཤུགས་ཡག་པོ་རྒྱབ། གླུ་ཡག་པོ་ལོངས། དེ་ནས་སློབ་གྲོགས་བར་ལ་འཆམ་མཐུན་ཡག་པོ་བྱེད་ཤོག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། སྒྲོལ་མ་མཚོ་ཡིན་ན་ང་གི་ད་དགེ་སློབ་གླུ་གར་ཁང་དེ་འདྲའི་འཛོམས་འདི་ཚོར་སྣང་ག་འདྲ་བྱུང་། དགེ་རྒན་ཚོར་སྣང་དཔེ་མ་སྲིད་པ་ཡག་པོ་འདུག་ད་ང་ཅི་ཟེར་རྒྱུ་ཟེར་ན། དེ་སྔ་ད་བར་དུ་དགེ་སློབ་གླུ་གར་ཁང་བཙུགས་ནས་ད་བར་དུ་ཚང་མ་གི་ད་ཐུགས་ཁུར་དང་རྒྱབ་སྐྱོར་མང་པོ་གནང་སོང་། དེ་ནས་མུ་མཐུད་ནས་ཚང་མ་གི་དེ་འདྲ་ཞིག་གི་མུ་མཐུད་ནས་རྒྱབ་སྐྱོར་དང་ཐུགས་ཁུར་གནང་རྒྱུ་གི་རེ་བ་ཤུགས་ཆེན་པོ་ཡོད། ནས་མ་འོངས་པ་ར་བྱས་ན་ང་རང་ར་བྱས་ན་གླུ་དང་བྲོ་ལ་དགའ་མཁན་ཅིག་ཡིན། སྒྲོལ་དཀར་ཁྱོད་ལ་ང་ཚོ་དགེ་སློབ་གླུ་གར་ཁང་དེ་འདྲའི་འཛོམས་འདི་ཚོར་སྣང་ག་འདྲ་བྱུང་། ཡ་སྒྲོལ་དཀར། དེ་ནས་ང་ཚོ་དགེ་སློབ་གླུ་གར་ཁང་དེ་འདྲའི་འཛོམས་འདི་ཁྱོད་རང་ལ་ཚོར་སྣང་ག་འདྲ་བྱུང་། ཚོར་སྣང་དཔེ་མི་སྲིད་ཀྱི་ཡག་པོ་འདུག་ང་རང་ཆ་བཞག་པ་ན་དགེ་རྒན་སྐྱོབ་པ་གི་སློབ་མ་ཡིན། གླུ་དབྱངས། གླུ་དབྱངས་ཐོག་ཤུགས་ཡག་པོ་རྒྱག་ཨ། ལགས་སེ་རྒན་ལགས། ཨོ་གླུ་དབྱངས་སྒྱུ་རྩལ་ཐོག་ལ་འགྲོ་ལུགས་ཀྱི་རེ་བ་ཆེན་པོ་ཡོད། དགེ་རྒན་ཤུགས་རྒྱག་ཅིང་དགེ་རྒན། བཀྲ་ཤིས་བདེ་ལེགས། ཨ་ཡ། བཀྲ་ཤིས་བདེ་ལེགས། ཅན་དེ་ནོར་གྱི་སྒྲུབ་གྲྭ་ལྷུན་མཐོ་བའི་ཆེ་རུ་སོང་པད་མའི་སྒྱུ་འཕྲུལ་སེང་ཆེན་རྒྱལ་ནོར་བུ་དགྲ་འདུལ་བཀའ་གཏེར་ཕོ་ཉ་ཆེ་སྲོག་ལོ་མཆོག་ཏུ་བསམ་དོན་མྱུར་འགྲུབ་མཛོད། ཕོ་ལྷ་སོགས་དགྲ་ལྷ་སོགས་ལས་ལྷ་སོགས་ལུས་ལྷ་སོགས་ང་ཚོའི་དགེ་སློབ་གླུ་གར་ཁང་ལ་ཕེབས་པའི་སྐུ་མགྲོན་ཡོངས་ཁ་ལས་རླུང་རྟ་ལྟར་བཀྲ་ཤིས་བདེ་ལེགས། Thanks for watching.